Ladies and gentlemen, this is a live show, Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi guys, hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ང་ད་ལྟ་ཉི་མ་ཕྱེད་ཀ་ཆུ་ཚོད་4་པ་ནས་ང་འགོ་བཙུགས་ཀྱི་ཡོད་ར། རྣམ་པ་ཚོ་ཚང་མ་ལོ་ག་རེ་ངེད་ཀྱི་བརྙན་ཐུང་དེ་རིང་གི་བརྙན་ཐུང་ག་རེ་ཡིན་ལབ་ན། ང་དམིགས་བསལ་ང་འདི་ཡིན་ལབ་ན་ང་ལབ་ཡ་འདི་ཁེ་མེད་ར། ང་daily vlog བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཨ་ནི་ངེད་ཀྱི་daily vlog འདི་ལ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ངེད་ཀྱི་གང་ཐུབ་ཐུབ་ཉི་མ་རྟག་པ་བརྙན་ཐུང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 ་སྟོན་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ར། ང་ལ་request མང་པོ་སླེབས་སོང་། བརྙན་ཐུང་འདི་daily vlog བཟོ་རོགས་བྱེད་དེ་ལབ་ནས་ཡོད། འདི་བྱས་ནས་ཉི་མ་རྟག་པ་ལྟ་ང་འགྲོ་གི་འདུག་ལབ་ནས། ག་རེ་ལྟ་འདོད་འདུག་ལབ་ནས་འདི་request འདི་སླེབས་སོང་། སོ་འདི་བྱས་ནས་ངེད་ཀྱི་ད་ང་རང་ཅིག་ཡོང་གི་འདུག་ད་ང་ཐབས་ཤེས་ཤིག་བྱས་ནས་ངས་བཟོས་བསྡད་ཡོད་ར། རྣམ་པ་ཚོ་ཚང་མ་ལོ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་རོགས། ཨ་ནི་ངས་དེ་རིང་དགོང་དག་བར་དུ་ངས་ག་ཅི་ཡོད་མེད་ངས་ཚང་མ་ལ་སྟོན་གོ། ཨ་ནི་ཡ་ཨ་ནི་དེ་གཟིགས་རོགས་གནང་། subscribe བྱེད་དྲན་པ་མ་བརྗེད་རོགས་གནང་། ད་ང་ཡ་ཁོ་ཚོ་ལམ་ཁ་ཁྲིད་ཀྱི་ཁྲིད་ཀྱི་སླེབས་པ་ཡ། ད་ད་ལྟ་information ཆུང་ཆུང་ཞིག་སྤྲད་འོ་ར་ཡ། དེ་དུས་ཁོ་ཚོ་རྒྱལ་རམ་པ་ཟེར་ཡ། ལིབ་ནང་སླེབས་པ་ཡ། ལིབ་ནང་ནས་ང་གཉིས་ཉི་གདུགས་རེ་རེ་ཁྱེར་ཡོད་ར། ཁོ་ཉི་གདུགས་དེ་མ་དེ་ལྕགས་དང་ལིབ་བར་དུ་དེ་ལ་ཚ་སོང་ཡ་ཡ། ཨ་ནི་དེ་ཡོད་ཡོད་ངུ་སོང་ཡ་ཁོ་དེ། དེ་ཚོ་ག་ཅི་ཉི་གདུགས་ཁ་ཨམ་བྲེ་ལ་ཁ། ཁ། ཚ་སེ། ཨོ་སེམས་པ་སྐྱོ་སེ། Planet umbrella དགོས། ཨོ་ཨ་མ་གསར་པ་ཉོ་དགོས་ལོ། སྙིང་རྗེ། མི་དེ་ཨ་མ་ཚུར་ལྟ་དང་སེམས་པ་སྐྱོ་སོ། ཨ་མ་གིས་umbrella Planet ཡོད་རྒྱུ་ཉོ་དགོས་ལོ། ཨོ་ཁེ། ཨ་ནི་ཡ་ཡ་སྙིང་རྗེ་ཁོ་དེང་སང་Planet ལ་ཡོད་ཡོད་དབྱིངས་ཞུགས་དེར་ད། Planet མིང་གང་ཚ་ཤིང་སྐོར་ཁོ་ཡ། ད་སྙིང་རྗེ་ད་གིན་ཉི་གདུགས་འདི་ཚར་ར་ཡ། ད་ཡར་ལེན་ཐོན་ཅང་སོར་མི་འདུག་བེད་ཝལ་ཚ་དེ་ཤི་ལིབ་ཀྱི་ཝལ་ཚ་ཚ་ཤི་ཡ་ཡ། ཡ་ཡོད་ངུ་སུ་ཡ་སྙིང་རྗེ་ད་ད། ཨོ། སེམས་པ་སྐྱོ་སེ། ཨ་མ། Planet ཁ་ཅིག་umbrella ཉོ་དགོས་ལོ་མ་མ། ཨ་ནི་ད་Planet གི་umbrella ཉོས་ལ་ཡོད་པས། ངེད་ཀྱི་ཨའུ་ཊོ་ཁ་ཅིག་རང་ཅག་ཉོ་དགོས་གསར་པ་ཉོ་དགོས་ལན་པ་མ་རེད་ལ། Planet umbrella དགོས་ལ། Planet umbrella དགོས། ཨོ། སྙིང་རྗེ་འོ་འདྲ་བྱུང་སི་ཡ། ད་ད་ང་ཚོ་དེ་ནས་ལམ་ཁ་ཕྱེད་ཀ་ཕྱེད་ཀ་ནང་འགྲམ་འགྲོ་སླེབས་ཚར། ད་སྐར་མ་5་ཙམ་འགྲོ་ཡོད་རེད་ཡ། འདི་ནས་ཡ་ཁོམ་པ་རྒྱག་རྒྱག་འགྲོ་གི་ཡིན། ཚང་མ་ལ་མུ་མཐུད་གཟིགས་བསྡད་རོགས་གནང་། ཉི་གདུགས་གོ། Planet umbrella. ང་ད་བསྟན་འཛིན་ཨའུ་ཊོ་ཉི་གདུགས་ཨའུ་ཊོ་གོ། ཨའུ་ཊོ་མ་ད། བསྟན་འཛིན། བསྟན་འཛིན། མ་མི་ག་ཅི་ཟ་མ། ཁྱེད་རང་ག་ཅི་ཨའུ་ཊོ་ག་ཅི་umbrella གོ། གོ་ལ་ས་སྐད་ཆ་སྐྱ། མ་པིའུ་ལ་ཚ་སེ། ཨོ་སྙིང་རྗེ། བསྟན་འཛིན་ལ་umbrella ག་རེ་གོ་གསར་པ། Planet ག་ཅི་དགོས། ཨོ་སྙིང་རྗེ། སེམས་པ་ཡིད་སྐྱོ་ཤི། Planet umbrella. Planet umbrella དགོས། ཉོ་དགོས་ལོ་ཨ་མ། ད་ཁོ་ཡ་སྙིང་རྗེ་ཡ་ངུས་ཏེ་ར་ཡ་སྙིང་རྗེ་ཉི་གདུགས་འདི་ཚར་ར་ཡ། ཁོ་ཉི་གདུགས་favorite འདི་ཡ། ད་ངས་ད་འདི་ཅོ་ཀོ་ཌྲིང་ཅིག་བསྟན་པ་ནང་ནས་ཁྱི་ལི་ཡོད་ཡ། ཁོ་སྙིང་རྗེ་སློབ་གྲྭ་ནས་ལེན་ག་འགྲོ་ཚུར་ལི་ར་གྲོད་ཁོག་ཡོད་ལྟོགས་སྐྱོ་འགྲོ་ཡོད་རུ་ཡོད་ཡ། ཨ་ནི་ཉི་མ་ཡིན་ན་དབྱར་ཁ་ཡིན་ན་bread འགྲོ་ད་juice འགྲོ་འདི་ཁྱེར་འགྲོ་ལམ་ཁ་ཕྱེད་ཀ་ལ་སློབ་གྲྭ་ག་ལ་བསྡད་ས་ཚང་མ་ལྷོད་ལྷོད་བྱས་ནས་ནང་འགྲོ་གི་ཡོད། ད་འདི་གནམ་གཤིས་གྲང་མོ་ར་ཞེ་དྲག་ཞེ་དྲག་བསྡད་མི་འདུག་ཟ་ཡ་འདི་གས་ཁྱེར་མེད་བཏུང་ཡ་ཅིག་ཁྱེར་འགྲོ་གི་ཡོད། ད་ཁོ་འདི་དེང་སང་འདི་དགའ་བོ་ཡོད་རེད་ཅོ་ཀོ་འདི་ཡ། ཉི་མ་ཁོ་juice ཡག་པོ་བཏུང་གི་རེད་ར་མ་མ། ཅོ་ཀོ་ཞིམ་པོ་བསྡད་མ། མ་མི་ཐུགས་རྗེ་གནང་ཡོད་མ་རེད། ཨོ་མ་མ་ཚེ་རིང་ཨ་ད་དེ་སྔ་འགྲོ་སིད་སིད་བྱེད་ནི། དེ་དེ་བྱེད། ས་གྲང་མོ་རུང་དེ་བྱེད་ནི་ངས་དེ་བྱེད་མི་ཨ། ཉི་མ་ང་ཚོ་དབྱར་ཁ་དེ་དེ་གོ་རུང་དེ་ཁོ་ཧ་གོ་ར། ཡ་ད་དེ་ཨིན་ཇི་ག་ཅི་ཕོ་ས། ཞིམ་པོ་དེ། ཏུང་ཏང་ཏུང་ཏང་ཉམས་ལ་ད་རྐང་པ་རྐང་པ་ད། ཨ་མོ་རྐང་པ་དེ་big boss རེད་ར་མ་མ། Shaking. Shaking. དེ་སང་ཨ་མ་ད་ད། དེ་སང་། ཨ་མ་ལོ་ལོ། ཁ་ཡ་ལོ་ལོ། ད་བི་དི་ཤེས། Okay guys, ཏེང་གེ་ཏེང་གེ་ཆུ་གོ་ལོ། ང་གཉིས་དེ་ལ་བསྡད་གོ་དེ། དེ་ལ་འདི་རེད། Playground ཡོད་ཨ་football རྩེ་ས། དེ། དབྱར་ཁ་ཡིན་ན་ང་གཉིས་དེ་ལ་དེ་video བཟོས་བྱེད་ཀྱི་ཡོད། Reel video བཟོས་བྱེད་ཀྱི་ཡོད། ད་དགུན་ཁ་ལ་གྲང་མོ་དང་ཞེ་དྲག་བསྡད་ཀྱི་མེད་ཨ། ད་ཁོ་ཡོད་ངུ་ས་དེ་བྱས་ན་ད་དེ་ཏིས་བྲེག་ལེན་ཡིན་པ། སྙིང་རྗེ་ཁོ་དེ་ཨམ་བྲེ་ལ་དེ་ཚར་སེམས་པ་ཡོད་སྐྱོ་ཤོས་ད་དེ་དང་སྤྲད་བ་ཆེ། ཁང་པ་བརླག་རྒྱུ་རུ་ད་ཁོ་མི་རྒྱུ་རུ་དེ་ས། ཞིམ་པོ་དེ་ཨ་མ། ད་ང་ཚོ་དེ་དགུན་ཁ་ཆགས་ཚར་ར་དེ་ཆུ་ཚོད་ད་6་པ་6་པ་ཡོད་འགྲོ་རེད། ད་ནག་ཁུང་ཆགས་ཚར་ཤག་སུད་སི་ལ་འོ་དེ་ཏིས་ཉོབ་ཏོ་ཡོད་རེད། དགུན་ཁ་ཆགས་ར་ནག་ཁུང་མགྱོགས་ཁྲེ་ཆགས་རེད་ཡ། དེ་བང་ཆེ་ཤོང་། ད་ཁོ་དེ། ཅོག་ལ་དེ་བཏུང་ཚར་ས། ཅོག་ལེ་ཌྲིང་དེ། Good job, mommy. ཨ་ནི་དབྱར་ཁ་སྐྱིད་པོ་རེད་ད། དབྱར་ད་ཨམ་བྲེ་ལ་དྲན་པ་སུ་ཉོ་གོ་ལ། ཨ་ནི་དབྱར་ཁ་སྐྱིད་པོ་རེད། དབྱར་ཁ་ར་ཆུ་ཚོད་11་ལ་ནག་ཁུང་ཆགས་ཀྱི་མ་རེད་ཡ། དབྱར་ཁ་ཨེག་ཛེག་དབྱར་ཁ་ལ་ཡ། ཨ་ནི་དེ་སི་པོར་ཊི་ཧོལ་ཡོད་རེད་དེ་ལ། རྗེས་མ་ཁོ་རང་དེ་ལ་རྩེད་མོ་རྩེ་ག་འགྲོ་རེད་ལེ། དེ་ངེད་ཀྱི་ཕེ་ཝ་རིཊ་སི་པོར་ཊི་རེད་ད་དེ། ཨ་ནི་ཧེ་འགྲོ་རེད། ད་དེ་འཛིན། ཁོ་ལུས་རྩལ་རྩེ་གོ་རེད་དེ་ལ་དེ། ཨ་མ། འོ་ད་རེད་ར་མ་དེ་རེད། ཨོ་ཁེ་རྒྱུ། ད་ག་ཅིག་ལྟ་བ་ཁོ་གང་འགྲོ་གི་སེ། ཁོ་རེ་ཟ་ས་ཕྱིན་མ་འདུག་མ་མ། ད་དེ་ག་རེད། ཨ་ཙི་ད་དེ་ཡོང་མ་རེད་མ་ཤོག་མ་ཤོག་ཆུ་འདུག་ཨ་ཅག་གྲང་མོ་གྲང་མོ་ཡོད་ས་ར་ཆུ་ལ་ལི། ཨོ་ད་འགྲོ། As I'm holding you, I don't mind letting go. ནེམ་པས། Good. ད་ནང་ལས་ཚོ་སླེབས་དགོས་དེ། གོ། ད་ཁོ་ཉོག་མར། ག་རེ་ག་རེ་ཤི། མེན་དོ་རི་ལེ་དེ། No. དེ་མི་དེ། Alicia. ཨ་ལི་སི་ཡ་ལེ་དེ། I so sleepy. ཨོ་ཁེ། ད་འགྲོ་འགྲོ་འགྲོ། Please འགྲོ། ནང་གོ་ཀི། ད་གོ་པི་གོ་པི། ཚུ་ཚུ། ཚུ་རུ་ཚུ། ཚུ་ཚུ། Good. ནོག་མལ། ཚར་གཉིས། Good job. Open. ནེམ། Open. One. Super. ལོ་ཡག་པར། Good job. འདི་མ་བྱེད། ད་ཨ་མ་ཡག་ན་ང་བུ་དེ་འདྲ་ཆེན་པོ་ཆགས་ཚར་སོང་། འགོ་འགོ་འགྲོ་འགོ་འགྲོ་འགོ་ད། Good job. Good job. ད་ཁོ་རང་On bomb. On fifth. Yeah. འདི་མ་བྱས་མ་ཡག་པོ་ཕྱིན་པིཤ་མ་མ། ད་ཁོ་ཤོག་ཕ་ཤ། Good. There. Okay. ད་ཁོ་ཤོག་རེད། ད་ཁོ་འགྲོ་རེད་ལག་པ། ཧན་དེ། ཧན་དེ་བ་ཤུ་བྱེད་འགྲོ་མ་རེད། དྲན་པ་བརྗེད་དེ། ཉི་མ་ཉི་མ་ཟ་རྒྱུ། ཏོ་དེ་ཕ་ཤ། Good job. Super. I'm hand washing. ཡ། ནག་པོ་བྲིས། ལོ་ཡག་པར། Good. ས་འདི་ཐག་རིང་པོ་བཞག་དགོས་རེད། མ་རེད་གི་རེད་ཕ་ཆི། ལོ་ཡག་པར། ཨེ་ལོ་ཤི་ཤི། ཧེ་ལག་པ་ཡག་པོ་བཀྲུས། ན་ནི་ལག་པ་ཡག་པོ་བཀྲུས། One more. Okay. ད། པི་ཡ། ད་གོ་ཆེན་པོ་ཡོད་ས། ད། ཆེན་པོ་དང་སི་མ་པི་གོ་དང་པི། ཡ། ཨ་མ་པི་ཨ་མ་པི། ད་གོ་པི་ཤི་གོ་དང་པི་ཤི་གོ་མར་གོ། ཤམ་འདྲེན་གོ་ཡ། གོ་གོ་གོ་གོ། ལ་རི་རེ། ནང་ཚན་པས། ཀོ་ཤི། ད་ཕྱི། ཕྱི་ད་ཁོ་ཕྱི་དེ་ཤི། ཡོ་ད། ཆུ་བཏང་། Super. Good job. ད་ཁ་དོག་ཡ་ཁྱེར། དོག་པོ་དོག་པོ། ད་ཁ་དོག Good job. རྐུབ་ནས་ཡར་འཐེན། ཨ་མ་ལབ་རྒྱུ་ཏག་ཏག་བྱེད་དགོས། Good. ལག་པ་གཉིས་ཀ་བཀྲུས། ལག་པ་གཉིས་ཀ། Okay, done. Stop. ད་done. Okay guys, ད་ང་ད་ལྟ་དེང་སང་ཁ་དགོང་དག་ཁ་ལག་ཟ་བསྡད་ཤག་པི་ཛ་ཟ་བསྡད་ཤག་ནི་ང་ད་ག་ཨིན་སི་ཊ་གྷ་རམ་ནང་ལའིབ་འགྲོ་བསྡད་ཡོད། ཨིན་སི་ཊ་གྷ་རམ་ནང་ལའིབ་འགྲོ་བསྡད་ཡོད། ནི་ཨིན་སི་ཊ་གྷ་རམ་ནང་ལ་ད་ལྟ་བསོད་ནམས་འཛམ་གླིང་། བསོད་ནམས་འཛམ་གླིང་ཨ་ནི་ཁོ་རང་གི་ཡུ་ཊུབ་ཆེ་ནལ་ཞིག་འདུག་རྣམ་པ་ཚོ་ཚང་མ་ལ་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་གི་བརྙན་ཐུང་དཔེ་ཡག་པོ་འདུག་ང་ད་ལྟ་ལྟ་བསྡད་ཡོད། ཨོ་ཁེ། ད་ང་ད་ལྟ་རང་ག་ལའིབ་བཞག་ཡིན་ར། ད་ང་ཚོ་དེང་སང་ང་གཉིས་ཡ་དགོང་དག་ཁ་ལག་དེང་སང་པི་ཛ་ཏི་ཟ་ཟེར་ཚང་མ་ད་ཟ་མ་ཟིན་ནས་ཁོ་བྷི་རེཌ་དང་ཤ་ཟ་གི་ལ་ཟེར་ཡ་ཤ། ཨ་ནི་ཤ་དེ་སྤྲད་ཡིན། ཨ་ནི་འདི་རྗེས་ལ་ང་ཚོ་ཉལ་ཁ་ཁོ་ཏི་ཟེར་ཉལ་ཁ་ཁྲིད་འགྲོ་ཚུལ་ཆགས་ཟེར་ཡ། ཨ་ནི་དེང་སང་བའི་ལབ། ཨ་མ་ཚང་མ་ལ་ཚེ་རིང་ལབ། Bye. མི་ད་ད་དེ་ད་ཤ། ཚང་མ་ལ་ཚེ་རིང་། Bye. Like. Like. Comment. Comment. Subscribe. Bye. ཆི་ད། པ་པ་ཏིས་ཀོ། ཨ་ནི་ཚང་མ་ལ་please subscribe བྱེད་རོགས་གནང་། ཨ་ནི་ངེད་ཀྱི་བརྙན་ཐུང་ག་ཚོད་སྟོན་ཐུབ་ཐུབ་སྟོན་ཡིན་ར། ཨ་ནི་ཨིན་སི་ཊ་གྷ་རམ་ནང་ལ་ང་Tibet Doll གིས་རི་ཀུ་ཨེ་སི་ཊི་བྱས་སོང་ར། Daily Vlog བཟོ་རོགས་བྱེད་ད་ལབ་སོང་། ང་རང་ཐོག་ནས་གང་ཐུབ་ཐུབ་སྟོན་ཐུབ་པའི་ཐབས་ཤེས་བྱེད་ཀྱི་ཡིན་ར། And please guys, subscribe support བྱེད་རོགས་གནང་ར། ཨ་ནི་ངེད་ཀྱི་བརྙན་ཐུང་རྟག་པར་བཟོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡིན། ཚང་མ་ལ་བའི། སྐུ་གཟུགས་ཐུགས་ཅག་གནང་གོ། ཨ་ནི་སང་ཉིན་བརྙན་ཐུང་མཇལ་ཡོང་། ཚེ་རིང་བྱམས། བའི། Bye bye. བའི་ཅི་ལ་པ་ཧན་ཚེ་རིང་། Bye. Wananga, wananga, Gaga family.